རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་གར་གྱི་གནའ་བོའི་གདན་ས་ཆེན་པོ་དཔལ་ནཱ་ལེནྡྲའི་ཆགས་རབས་དང་དར་འཕེལ། མཐར་ཉམས་ཆག་འགྲོ་དགོས་པའི་རྒྱུ་རྐྱེན་དང་། ཉེ་བའི་ལོ་ཤས་ཤིག་ནས་འབྲི་གུང་སྐྱབས་མགོན་ཆེ་ཚང་གི་ཐུགས་ཁུར་འོག་མཉན་ཡོད་ནང་པའི་གཙུག་ལག་ཁང་ལེགས་གྲུབ་བྱུང་བ་དང་། གཙུག་ལག་ཁང་གི་དགོས་མཁོ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་འབྲི་གུང་སྐྱབས་མགོན་ཆེ་ཚང་གི་མགྲིན་ཚབ་པ་མཁན་པོ་དཀོན་མཆོག་རང་གྲོལ་ལགས་ཕེབས་ཡོད། མཁན་པོ་དཀོན་མཆོག་རང་གྲོལ་ལགས། དེ་རིང་ང་ཚོ་བཀའ་མོལ་གནང་གི་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་ཕེབས་ཡོད་པའི་སྐབས་འདིར་བོད་པ་མང་པོ་ཅིག་ད་རྒྱ་གར་གྱི་གནས་ཆེན་ཁག་གནས་སྐོར་ལ་འགྲོ་གི་རེད། ཉེ་ཆར་ད་ཉེ་བའི་ལོ་ཤས་ཤིག་ནས་འབྲི་གུང་སྐྱབས་མགོན་གྱི་ཐུགས་ཁུར་འོག་རྣམ་པ་ཚོས་ད་མཉན་ཡོད་དེ་ད་ནང་པའི་གཙུག་ལག་ཁང་ལེགས་གྲུབ་བྱུང་བ་དེ་ལ་ཐོག་མ་དེ་རྣམ་པ་ཚོ་དགའ་ཚོར་ག་འདྲ་ག་འདྲ་བྱུང་གི་འདུག་དེ་ནས་གཙུག་ལག་ཁང་དེ་ད་རྦད་དེ་ཐོག་མའི་དམིགས་ཡུལ་ལྟར་ཅིག་ལེགས་གྲུབ་བྱུང་སོང་བས། ཨོ་ལགས། ཐོག་མར་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ལགས་རེད། དེ་ནས་ད་ལྟ་ད་འབྲི་གུང་སྐྱབས་མགོན་མཆོག་གིས་དེ་ནས་གང་ལྟར་དགོངས་གཞི་ནང་བཞིན་བྱས་ནས་ད་ཕྱི་ལོ་2015ནས་དབུ་བཙུགས་གནང་བྱས་ད་ལྟ་ད་མཉན་ཡོད་ལ་དེ་ནས་གཙུག་ལག་ཁང་ཆེན་པོ་ཅིག་འདུག་སེ་ཅིག་ད་འཛུགས་སྐྲུན་དབུ་བཙུགས་གནང་བ་རེད། ཨ་ནི་ད་ད་ལོ་2018ཀྱི་དེ་ནས་ད་ཕྱི་ཟླ་10པའི་གི་ཚེས་31ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་ནས་རྒྱལ་བ་ལྷ་ལས་བབས་པའི་གི་དུས་ཆེན་ཁྱད་པར་ཅན་གྱི་དེ་ནས་ཉིན་མོ་དང་སྟབས་བསྟུན་བྱས་ནས་ད་འདུག་སེ་ཅིག་དབུ་འབྱེད་མཛད་སྒོ་འདུག་སེ་གནང་བ་རེད། ད་དེ་ཡིན་དུས་ཙམ་པ་ལ་དེ་ནས་ད་ཅིག་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དེ་ནས་དགའ་ཚོར་ག་འདྲས་བྱུང་སོང་གསུངས་དུས་ཙམ་པ་ལ་ད་ཅིག་གི་འབྲི་གུང་སྐྱབས་མགོན་མཆོག་གིས་དེ་ནས་ད་གང་ལྟར་སྐུ་ཚེ་ནང་ལོགས་ལ་ད་ཅིག་ད་ང་ཚོ་ཅིག་འབྲི་གུང་བཀའ་བརྒྱུད་རེད། དེ་མིན་གྱི་ད་ཅིག་བོད་དོན་དང་འབྲེལ་བའི་གི་ཆེད་དུ་དེ་ནས་ད་ལྟ་རྒྱལ་སྤྱིའི་སྲོང་བཙན་དཔེ་མཛོད་ཁང་རེད། དེ་མིན་གྱི་ཅིག་ད་བོད་བཙན་པོའི་གི་རྒྱལ་རབས་རེད། ད་དེ་ལ་སོགས་པའི་གི་དེ་ནས་གང་ལྟར་ཅིག་རླབས་ཆེན་གྱི་ཕྱག་ལས་ཁག་མང་པོ་ཅིག་གནང་ཡོད་རེད། དེ་ཡིན་ན་ཡང་ད་ཅིག་གི་ནང་པ་སྤྱི་པའི་གི་ཐོག་ལ་དེ་ནས་ད་རེས་ཅིག་ད་དམིགས་བསལ་གྱི་ཨ་ནི་སྐུ་ངལ་མང་པོ་ཅིག་བསྐྱོན་གནང་བྱས་དེ་ནས་ད་ལྟ་ད་མཉན་ཡོད་ནང་པའི་གཙུག་ལག་ཁང་ཆེན་པོ་དེ་འདུག་སེ་ཅིག་ད་ལེགས་གྲུབ་བྱུང་བ་དེ་ཨ་ནི་ཅིག་གི་ད་ང་ཚོ་རྗེས་འཇུག་སློབ་མ་ཚོ་ཡིན་ནའང་དེ་ནས་དཔེ་མི་སྲིད་པའི་གི་ཅིག་ད་དགའ་ཚོར་ཆེན་པོ་དང་། དེ་ནས་ལྷག་པར་དུ་ད་ཅིག་ང་ཚོ་ད་སྤྱི་ཚོགས་ག་འདྲས་ཅིག་ནའང་ཅིག་ལས་ཀ་ཅིག་འགོ་བཙུགས་ནས་དེ་ནས་ཡང་ད་ཕྱི་ནང་གི་རྐྱེན་མང་པོ་ཅིག་ལ་བརྟེན་ནས་དེ་ནས་ཅིག་མཇུག་སྐྱོང་ཡག་དེ་ཁག་པོ་ཡོད་དུས་ཙམ་པ་ལ་ད་ད་རེས་ཅིག་འབྲི་གུང་སྐྱབས་མགོན་མཆོག་གིས་དེ་ནས་དགོངས་གཞི་བླ་ན་མེད་པའི་གི་ཐུགས་བསྐྱེད་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ལྟ་ཅིག་སྦྱིན་བདག་རྣམ་པའི་གི་རོགས་རམ་དང་། དེ་ནས་ད་ང་ཚོ་ཅིག་ཐུན་མོང་མ་ཡིན་པའི་གི་ད་ཅིག་འབྲི་གུང་གི་སྲུང་མ་ཨ་ཕྱི་ཆོས་ཀྱི་སྒྲོན་མེ་གི་དེ་ནས་ད་འཕྲིན་ལས་ལ་བརྟེན་ནས་ད་ལེགས་གྲུབ་བྱུང་བ་དེ་གིས་ཨ་ནི་ང་ཚོ་ཚང་མ་ལོ་ད་དཔེ་མི་སྲིད་པའི་གི་ཅིག་ད་ནང་པ་སྤྱི་པའི་གི་ཐོག་ལ་ད་འབྲི་གུང་སྐྱབས་མགོན་མཆོག་གི་གང་ལྟར་ཅིག་ད་མཛད་རྗེས་ཆེན་པོ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱས་ནས་ད་དགའ་ཚོར་ཆེན་པོ་འདྲ་ཞིག་ཡོད་ཞུ་ཡ་ཡིན་ལགས། ད་དེ་ནས་མཉན་ཡོད་ཀྱི་ནང་པའི་གཙུག་ལག་ཁང་འདིའི་སྐོར་དེ་ལོ་ཁ་ཤས་ཅིག་གི་གོང་དེ་འབྲི་གུང་སྐྱབས་མགོན་ཆེ་ཚང་འདིར་ཕེབས་པའི་སྐབས་དེ་ངས་བཅར་འདྲི་ཆ་ཚང་ཅིག་ཞུ་ཡ་བྱུང་། དེ་དུས་འབྲི་གུང་སྐྱབས་མགོན་ཚང་གིས་ག་རེ་གསུང་གི་འདུག་ཟེར་ན། ཅིག་གཙུག་ལག་ཁང་དེ་ཅིག་མ་འོངས་པ་ནང་པ་ཙམ་མ་ཡིན་པའི་ཆོས་ལུགས་ཚང་མའི་རྦད་དེ་རྗེས་འཇུག་པ་དེ་ཚོ་ཅིག་སྒོམ་རྒྱག་མཁན་ཡིན་ན་སྒོམ་རྒྱག་ས། སློབ་སྦྱོང་བྱེད་མཁན་ཡིན་ན་ཉམས་ཞིབ་བྱེད་ཡ་དེ་འདྲ་གི་མཐུན་རྐྱེན་ཡོད་པ་གཅིག་བྱས། དེ་ནས་ཅིག་ག་ས་ག་ནས་གནས་སྐོར་བ་དེ་འདྲ་ཡོང་པ་ཡིན་ན་ཅིག་འདུག་ས་ར་དེ་འདྲ་ཡོད་པ་དེ་འདྲ་འདྲ་ཅིག་བསམ་བློ་བཏང་གི་ཡོད། དེ་འདྲ་གསུངས་སོང་། ད་ཅིག་ནང་པའི་གཙུག་ལག་ཁང་ཟེར་དུས་མི་མང་པོ་ཅིག་གི་བསམ་བློ་ནང་ཅིག་ད་སྐུ་མང་པོ་ཅིག་བཤམས་པ་དེ་ནི་ཕྱག་མཆོད་འབུལ་བྱེད་ས་ཅིག་མ་གཏོགས་གཞན་པ་དེ་འདྲ་ཅིག་ཡོད་ན་མེད་ན་དེ་འདྲ་དགོངས་སྲིད་ཀྱི་རེད། ད་རིན་པོ་ཆེའི་དགོངས་བཞེད་ནང་བཞིན་གྱི་མཐར་ཐུག་ནི་གཙུག་ལག་ཁང་དེ་ག་འདྲ་ག་འདྲ་ཅིག་འགྲུབ་ཡོད་རེད། དེ་ནས་གཙུག་ལག་ཁང་གི་བཀོལ་སྤྱོད་དེ་ག་རེ་ག་རེ་བྱེད་ཀྱི་རེད། ལགས་ལགས། ལགས་རེད། དེ་ནས་ད་ཉི་མ་ད་ལྟ་འབྲི་གུང་སྐྱབས་མགོན་མཆོག་ད་ལྟ་ཨ་རིའི་རླུང་འཕྲིན་ཁང་ལ་ཨ་ནི་ཅིག་གི་བཅར་འདྲི་གནང་པའི་སྐབས་ལ་འདུག་སེ་ཅིག་གསུངས་པ་ནང་བཞིན་རེད། དེ་ནས་ད་ད་ལྟ་ད་རེས་ཀྱི་ཅིག་ད་ནང་པའི་གཙུག་ལག་ཁང་ཆེན་པོ་འདི་ད་ནང་པ་སྤྱིའི་ཆེད་དུ་དེ་ནས་གང་ལྟར་སྐྱོན་བཞག་པ་ཅིག་རེད་མ་གཏོགས། ད་དེ་དམིགས་བསལ་གྱི་འདི་ནང་ལ་ཅིག་ང་ཚོའི་འབྲི་གུང་བཀའ་བརྒྱུད་དང་འབྲེལ་བའི་གི་ད་ཆོས་ཕྱོགས་དང་འབྲེལ་བའི་གི་དམིགས་བསལ་གྱི་གང་ལྟར་མཛད་སྒོ་ག་གེ་འདུག་སེ་གནང་གི་ཡོད་མ་རེད། དཔེར་ན་ཅིག་མཛད་སྒོ་དེ་འདྲའི་ཚོགས་པའི་སྐབས་ལ་ཡིན་ནའང་ད་འབྲི་གུང་བཀའ་བརྒྱུད་ཀྱི་ཅིག་དཔེར་ན་ཅིག་ལས་རྟགས་རེད། དར་ཆ་རེད། དེ་འདྲ་ཡིན་ནའང་ད་རྒྱུན་ནས་བེད་སྤྱོད་གནང་ཆོག་གི་ཡོད་མ་རེད། ཡིན་དུས་ཙམ་པ་ལ་ད་འདི་ནང་པ་སྤྱི་པའི་གི་ཆེད་དུ་དེ་ནི་དམིགས་བསལ་གྱི་གང་ལྟར་ཅིག་སྐྱོན་བཞག་པ་ཅིག་ཡིན་དུས་ཙམ་པ་ལ་ད་འདི་ནང་ལ་ཅིག་གི་ད་མ་འོངས་པའི་གི་ཆ་ལ་དེ་ནས་ཅིག་ང་རང་ཚོ་ནང་པ་སྤྱི་པའི་གི་ད་ཅིག་སངས་རྒྱས་ཀྱི་བསྟན་པ་རེད། ད་ད་ག་ནང་བཞིན་གྱི་ཅིག་ད་ང་ཚོ་གང་ཅིའི་ཐོག་ལ་བསྟན་པ་དང་འབྲེལ་བའི་གི་དེ་ནས་གང་ལྟར་ཅིག་གི་མཛད་སྒོ་ཚོགས་ཡག་རེད། ཆོས་ཕྱོགས་ཀྱི་བྱེད་སྒོ་ག་རེ་སྤེལ་བ་ཡིན་ན་ཡང་དེ་ནས་ཕ་གི་གཙུག་ལག་ཁང་དེ་ཚོ་ཅིག་བེད་སྤྱོད་གནང་ཆོག་གི་ཡོད་རེད་ལ། དེ་ནས་ད་ག་ནང་བཞིན་གྱི་ཅིག་ད་དམིགས་བསལ་གྱི་ཅིག་མཉན་ཡོད་སྡེ་བ་ལ་དེ་ནས་ཡང་ཅིག་གི་སྒོམ་སྒྲུབ་གནང་ཡག་རེད། ད་དེ་འདྲ་འབྲི་གུང་སྐྱབས་མགོན་མཆོག་གི་དམིགས་བསལ་གྱི་ད་ལྟ་ཅིག་ད་ཤ་ར་བ་སྟི་མཉན་ཡོད་དང་འབྲེལ་བའི་གི་མཉན་ཡོད་སྒོམ་སྒྲུབ་ཟེར་གྱི་ཅིག་ད་སྒོམ་རྒྱག་ཡག་གི་ལས་རིམ་ཅིག་ཡང་འདུག་སེ་ཅིག་འགོ་འཛུགས་གནང་ཡོད་རེད། བྱས་ཙང་ད་འདི་ཚོ་ཅིག་ཉམས་ལེན་གནང་ཡག་དང་ད་འདི་འདྲས་ཀྱི་ཆེད་དུ་དེ་ནས་ ད་ཕ་གི་མཉན་ཡོད་འདི་ད་ཚང་མ་ལོག་གི་གང་ལྟར་བེད་སྤྱོད་གནང་ཆོག་ཡ་གི་བསྟི་གནས་ཅིག་ཆགས་བསྡད་ཡོད་རེད། ད་དམིགས་བསལ་གྱི་ད་ལྟ་གཙུག་ལག་ཁང་གི་ད་འདི་ཐོག་བརྩེགས་གསུམ་ཡོད་དུས་ཙམ་པ་ལ་ད་ཐོག་བརྩེགས་དང་པོ་གི་ནང་ལོགས་ལ་ད་ཅིག་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གང་ལྟར་ཅིག་གི་ད་རྟེན་གྱི་གཙོ་བོ་འདྲ་པོ་བྱས་བྱས་དེ་ནས་ང་ཚོ་ཚོགས་ཁང་རང་རེད། ད་འདི་ནང་ལ་ཅིག་ང་ཚོ་ནམ་རྒྱུན་གྱི་ཅིག་ཚོགས་པ་ཚོགས་ཡག་དང་དེ་འདྲས་རེད། དེ་ནས་ད་ཚོགས་ཁང་གཉིས་པའི་ནང་ལ་ད་ཅིག་ང་ཚོ་ཆོས་ལུགས་སུ་འདྲ་ཞིག་ཡིན་ན་ཡང་དེ་ནས་ཅིག་སྒོམ་རྒྱབ་ས་གི་ཨ་ནི་ཅིག་བསྟི་གནས་འདྲ་པོ་བྱས་བྱས་ད་འདི་ནང་ལ་ཤེལ་རྡོ་ཆེན་པོ་ཅིག་ད་ཕྱི་རྒྱལ་ནས་འདུག་སེ་ཅིག་གི་གང་ལྟར་ཅིག་བསྣམས་བྱས་བྱས་དཔེ་ཤེལ་རྡོ་ཆེན་པོ་ཅིག་ཡོད་རེད། ད་ཤེལ་རྡོ་ཆེན་པོ་འདིའི་རྩ་ལ་ད་ཁོ་ཅིག་ཆོས་བརྒྱུད་རིས་མེད་ཀྱི་ད་སུ་དང་སུ་ཡིན་ནའང་དེ་ནས་ཅིག་སྒོམ་ཉམས་ལེན་ནང་བཞུགས་ས་འདྲ་པོ་ཅིག་དེ་འདྲས་ཅིག་ད་གང་ལྟར་ད་ང་ཚོ་ཅིག་གི་ནང་པ་སུ་འདྲ་ཞིག་ཡིན་ན་ཡང་དེ་ཅིག་ཕ་གི་ད་བཀོལ་སྤྱོད་གནང་ས་གི་བསྟི་གནས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། ད་དེ་ནས་ཅིག་ཉེ་བའི་ལོ་ཤས་ཅིག་ནས་འབྲི་གུང་སྐྱབས་མགོན་ཚང་གིས་ག་རེ་གསུང་གི་འདུག་ཟེར་ན། ཅིག་ང་ཚོ་ནང་པའི་དུས་སྟོན་ཅིག་མཉན་ཡོད་ལ་འཚོགས་པ་ཡིན། དེ་དཔེ་ཧ་ལས་པའི་གལ་ཆེན་པོ་འདུག་ཟེར་དེ་འདྲ་གསུངས་སོང་། མཉན་ཡོད་ཀྱི་དེ་ནང་པའི་རིག་གཞུང་དུས་སྟོན་དེ་རྒྱུན་འཁྱོངས་ཐུབ་ཀྱི་ཡོད་རེད་ཡོད་མ་རེད། དེ་ཚོ་ཅིག་ཐུབ་ཀྱི་ཡོད་པ་ཡིན་ན་དེ་དགོས་པ་གཙོ་བོ་དེ་གནད་འགག་ག་འདྲ་ར་ཅིག་དེ་དགོངས་པ་བཞེས་ནས་ནི་འབྲི་གུང་སྐྱབས་མགོན་ཚང་གིས་དེ་སྲོལ་དེ་བཏོད་པ་རེད། ལགས་ལགས། ལགས་རེད་ལགས། དེ་ནས་ད་བར་ལམ་ད་ལྟ་ཕྱི་ལོ་2014ནས་བཟུང་ནས་དེ་ནས་ད་ལྟ་ད་མཉན་ཡོད་ནང་པའི་རིག་གཞུང་དུས་སྟོན་ཆེན་པོ་བྱས་བྱས་ད་གང་ལྟར་དེ་འདྲ་གི་ཅིག་ད་མཛད་རིམ་ཅིག་འདུག་སེ་དབུ་འཛུགས་གནང་ནས་ད་ད་ལོ་འདི་ཐེངས་བཞི་པ་དེ་འདུག་སེ་ཆགས་བསྡད་ཡོད་རེད་ལགས། ཡིན་དུས་ཙམ་པ་ལ་ད་འདི་ད་ལྟ་བར་དུ་དེ་ཕལ་ཆེར་ཉམས་ཆག་མེད་པ་འདྲ་པོ་འདུག་སེ་བྱས་ད་ཉིན་གྲངས་ལྔ་ཡི་རིང་ལ་ད་ལོ་ལྟར་གྱི་ད་ལྟ་ང་ཚོ་ཅིག་རྒྱལ་བ་ལྷ་ལས་བབས་པའི་གི་དུས་ཆེན་ཁྱད་པར་ཅན་ད་དགུ་པ་22བྱས་ཅིག་ད་འདིའི་ཉིན་མོ་ནས་བརྩིས་ནས་ཨ་ནི་ཉིན་གྲངས་ལྔ་ཡི་རིང་ལ་ད་འདུག་སེ་ཅིག་མཛད་རིམ་ཅིག་ཚོགས་གནང་གི་ཡོད་རེད། དེ་ནི་ད་འབྲི་གུང་སྐྱབས་མགོན་མཆོག་གིས་ད་གཙོ་བོ་དེ་དམིགས་ཡུལ་དེ་ག་རེ་རེད་ཞུས་པ་ཡིན་ན། ད་ནམ་རྒྱུན་ང་ཚོ་ཅིག་ད་གནས་ཆེན་ཁག་ལ་ཅིག་གི་ཆོས་ལུགས་ཁག་གི་དེ་ནས་འདྲ་མིན་གྱི་ཅིག་སྨོན་ལམ་འདྲ་པོ་དེ་འདྲ་ཚོགས་ཀྱི་ཡོད་རེད། ད་སྨོན་ལམ་དེ་ཚོ་ནང་ལ་གཙོ་བོ་ཅིག་དགེ་འདུན་པའི་གི་སྡེ་རེད་ཅིག་ཚོགས་ཡ་རང་མ་གཏོགས་དམིགས་བསལ་གྱི་ཅིག་ད་ཅིག་གི་མི་སྐྱ་ནང་པ་ཚོ་ལ་དམིགས་བསལ་གྱི་ད་གང་ལྟར་ཅིག་སྨོན་ལམ་ཚོགས་ཡ་དང་ཅིག་བཀའ་ཆོས་གནང་ཡ་དེ་ཚོ་དམིགས་བསལ་ཅིག་མེད་དུས་ཙམ་པ་ལ། ད་འབྲི་གུང་སྐྱབས་མགོན་མཆོག་གིས་ད་ཐུགས་བསྐྱེད་དེ་ག་རེ་ཟེར་ན། ཅིག་དགེ་འདུན་གཙོ་བོ་མ་ཡིན་པ་བྱས། ད་གཙོ་བོ་དེ་ད་ང་རང་ཚོ་ཅིག་ནང་པ་སངས་རྒྱས་པའི་གི་ཆོས་དེ་མར་ཁྱབ་སྤེལ་གནང་ཡ་དེ་ད་ཅིག་ལམ་ལུགས་དེ་གྲྭ་པ་བླ་མ་གིས་ཅིག་གསུང་ཡ་གཅིག་པུ་མིན་པ་ཅིག་ད་མི་མང་ནང་ལ་ཅིག་ཁྱབ་གདལ་ཆེན་པོ་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་ལ་དེ་ནས་གང་ལྟར་དགོངས་གནང་ནས། ད་གཙོ་བོ་ད་ནང་ང་ཚོ་ཅིག་ཧི་མ་ལ་ཡའི་རི་རྒྱུད་དཔེར་ན་ཅིག་འབྲུག་རེད། ད་ནང་བཞིན་གྱི་སི་ཀིམ་རེད། ལ་དྭགས་རེད། ཨ་ནི་ད་ད་ལྟ་ཅིག་ཧི་མ་ཅལ་མངའ་ཁོངས་བྱས་ཅིག་ད་དེ་འདྲ་གི་ཧི་མ་ལ་ཡའི་རི་རྒྱུད་ཁག་གི་ཨ་ནི་ཅིག་ད་གཙོ་བོ་གཞོན་སྐྱེས་ད་སྟོང་ཕྲག་2ལྷག་ལྷག་འདྲ་བོ་ཅིག་འདུག་སེ་འདུ་འཛོམས་གནང་གི་ཡོད་རེད། དེའི་སྐབས་ལ་ཨ་ནི་ཅིག་གཞོན་སྐྱེས་ཚོ་ལ་ཅིག་ད་ནང་ཆོས་ངོ་སྤྲོད་གནང་ཡ་དང་། ད་གཞོན་སྐྱེས་ཆ་ལ་དེ་ནས་ད་ལྟ་འབྲི་གུང་སྐྱབས་མགོན་མཆོག་གིས་དེ་ནས་ད་གཙོ་བོ་སངས་རྒྱས་ཀྱི་གསུང་ཐུན་མོང་མ་ཡིན་པའི་གི་ད་ལྟ་དྷརྨ་པ་ཆོས་ཀྱི་ཚིགས་སུ་བཅད་པ་དེ་བཀའ་ཁྲིད་གནང་གི་ཡོད་རེད། དེ་ནས་ཉིན་གུང་རྒྱབ་ལ་ཨ་ནི་ཅིག་གི་མཁས་དབང་ཁག་ཅིག་འདུག་སེ་ཆེད་དུ་གདན་འདྲེན་ཞུས་ནས། ད་ལྟ་དཔེར་ན་ང་ཚོ་ཝཱ་ར་ཎ་སི་གི་མཁས་དབང་དབང་ཕྱུག་རྡོ་རྗེ་ཞུ་མཁན་ཅིག་དེ་ནས་ཁོང་གིས་ཧིན་དི་སྐད་ཐོག་ནས་དེ་ནས་གསུང་ཆོས་གནང་གི་རེད། ད་ནང་བཞིན་གྱི་དེ་ནས་ཅིག་ད་རྒྱ་སྐད་རེད། དེ་ནས་ཨིན་ཇི་སྐད་རེད། དེ་ནས་ལ་དྭགས་ཀྱི་སྐད་རེད། ད་ལུང་པ་སོ་སོ་སོ་གི་དེ་ནས་སྐད་རིགས་ནང་ལོགས་ལ་ཨ་ནི་ཅིག་གཙོ་བོ་ཅིག་ཆོས་ཀྱི་དྲི་བ་དྲིས་ལན་གནང་ཡག་དང་། ད་དེ་འདྲས་བྱས་ནས་ད་གཙོ་བོ་ཅིག་དམིགས་ཡུལ་འདི་ད་མང་ནང་ལ་ད་གཞོན་སྐྱེས་ཚོ་ལ་དེ་ནས་ནང་པའི་ཆོས་ཀྱི་ཅིག་སློབ་སྦྱོང་དང་ཨ་ནི་གོ་རྟོགས་ཡག་པོ་ཡོང་ཡག་དང་། ད་དེ་འདྲས་ཀྱི་ཆེད་དུ་དམིགས་ནས་ཨ་ནི་མཛད་རིམ་འདི་འདུག་སེ་ཅིག་གི་དབུ་འཛུགས་གནང་པ་རེད། ཅིག་ཏུ་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟ་བར་དུ་ད་ཅིག་ཉམས་ཆག་མེད་པ་ཅིག་ལོ་ལྟར་གྱི་ད་ལྟ་ད་དགུན་ཁ་ལྷ་བབས་དུས་ཆེན་ནས་འགོ་བཙུགས་གནང་བྱས་དེ་ནས་ཉི་མ་ལྔའི་རིང་ལ་འདུག་སེ་ཚོགས་གནང་། ད་ད་ལོ་ང་ཚོ་ཐེངས་བཞི་པ་དེ་ཁ་སང་ད་ཕྱི་ཟླ་10པའི་གི་ཚེས་31ནས་དབུ་འཛུགས་གནང་ནས། དེ་ནས་ད་ལྟ་ཕྱི་ཟླ་11པའི་གི་ཚེས་པ་4བར་དུ་ཉིན་གྲངས་ལྔའི་རིང་ལ་འདུག་སེ་ཚོགས་གནང་བྱས། ད་དཔེ་ཅིག་ཚགས་ཚུད་པོ་ལེགས་གྲུབ་འདྲ་བོ་ཡག་པོ་བྱུང་སོང་ལགས། ད་དེ་ནས་ཅིག་ད་གིན་ང་ཚོ་གསར་འགྱུར་ནང་ཁྱེད་རང་གིས་གཟིགས་ཡོད་ཀྱི་རེད། ད་བོད་པའི་བླ་ཆེན་མང་ཆེ་བས་ཅིག་གཙུག་ལག་ཁང་བཞེངས་ས་ཡིན་ན་རེད། ཅིག་དགོན་པ་རྒྱག་ས་ཡིན་ན་རེད། རྡོ་རྗེ་གདན་ན་རྦད་དེ་ཤུགས་རྒྱག་གི་རེད། ཡིན་ན་འབྲི་གུང་སྐྱབས་མགོན་ཚང་གིས་ཆེད་མངགས་རྦད་དེ་མཉན་ཡོད་རྦད་དེ་དགོངས་པ་བཞེས་ནས་མཉན་ཡོད་རྦད་དེ་འདི་འདྲ་ནང་པའི་གཙུག་ལག་ཁང་འདི་འདྲ་རྦད་དེ་བཞེངས་དགོས་དེ་ཅིག་དམིགས་བསལ་གྱི་ད་དགོངས་པ་ག་རེ་བཞེས་ནས་ཨ་ནི་འདི་བཞེངས་གནང་པ་རེད། ལགས་རེད་ལགས་རེད། ད་ང་རང་ཚོ་ཅིག་ཕ་གི་ལོ་རྒྱུས་ཀྱི་ཆ་ནས་དེ་ནས་གཟིགས་པ་ཡིན་ན། ད་མཉན་ཡོད་དེ་དཔེ་མི་སྲིད་པའི་གི་ཅིག་ད་ང་ཚོ་ནང་པ་ཚོ་གི་ཅིག་གནས་རྩ་ཆེན་པོ་ཅིག་ཡིན་པ་ཅིག་ད་ང་ཚོ་མངོན་གསལ་དོད་པོ་ཆགས་བསྡད་ཀྱི་རེད། ད་རྒྱུ་མཚན་ག་རེ་ཞུས་པ་ཡིན་ན། མཉན་ཡོད་དེ་ད་ང་ཚོ་སངས་རྒྱས་ཀྱི་ཅིག་སྐུ་གསུང་ཐུགས་ཀྱི་མཛད་པ་མང་པོ་ཅིག་ཡོད་རེད། དེ་ཡིན་ན་ད་མཛད་པ་ཚང་མའི་ནང་ལ་ཅིག་མཛད་པ་ཆེ་ཤོས་དེ་ད་ལྟ་གསུང་གི་མཛད་པ་དེ་ཆགས་ཡོང་གི་འདུག་ག་ལ། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་ང་ཚོ་སངས་རྒྱས་ཀྱི་གསུང་ད་བཀའ་འགྱུར་པོ་ཏི་100ལྷག་ལྷག་ཅིག་འདུག་སེ་ཅིག་ཕྱག་དཔེ་མང་པོ་ཅིག་ཡོད་རེད་དེ། དེ་ནང་ནས་ད་ཅིག་མདོ་གི་གསུང་ཆོས་དཔེར་ན་ལེ་ཚན་800ལྷག་ལྷག་ཅིག་གསུང་སའི་གི་གནས་མང་ཆེ་དེ་ ནི་ད་ལྟ་དེ་ཉེན་ཡོད་ཀྱི་གནས་དེ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དེ་ནི་ད་ལྟ་སངས་རྒྱས་ཀྱི་ད་ལྟ་ང་ཚོ་ད་དེ་ཚོ་སྐོར་དེ་ད་ལྟ་ང་ཚོ་ག་རེ་ཞུ་དགོས་རེད། དེ་ཐིག་ནག་ཐང་གི་ད་ལྟ་སངས་རྒྱས་ཀྱི་མཛད་རྣམ་བཟོ་གནང་བའི་གི་ད་ལྟ་སྤྲིན་དཀར་ལམ་ཡིག་འདི་བཟོ་གནང་ལ་ད་དཔེ་མི་སྲིད་པའི་གི་མཉན་ཡོད་དེ་རྩ་ཆེན་པོ་ཡིན་པ་དང་དེ་འདྲའི་སྐོར་ལ་ཞིབ་ཕྲ་ཞེ་པོ་ཅིག་གསུངས་བཞག་བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་ཚེ་ནང་ལོགས་ལ་དབྱར་གནས་ཐེངས་25་ཐམ་པ་བཞུགས་ས་དེ་ད་མཉན་ཡོད་ཀྱི་གནས་དེ་འདུག་སེ་ཅིག་ཆགས་གནང་གི་འདུག་ག་ལ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཅིག་གསུང་ཆོས་མང་ཆེ་གནང་ས་དེ་ཡང་མཉན་ཡོད་ཀྱི་ནང་དེ་བྱས། ཨ་ནི་དཔེ་ཅིག་དབྱར་གནས་བཞུགས་ས་དེ་ད་ཅིག་ང་ཚོ་དབྱར་གནས་དེ་དཔེ་ཡོད་ན་མེད་ན་སངས་རྒྱས་ཀྱི་བསྟན་པའི་གི་ད་གཞི་གསུམ་གྱི་ལག་ལེན་ནང་ལ་གལ་ཆེན་པོ་ཅིག་ཆགས་དུས་ཙམ་པ་ལ་དེ་ནི་ཐེངས་25་ཙམ་ཅིག་ཕ་གི་དབྱར་གནས་ལ་བཞུགས། དེ་ནི་ད་སྐུ་ཚེ་གི་ད་སྨད་ཀྱི་དུས་ཚོད་མང་ཆེ་འདྲ་པོ་དེ་ཕ་གི་མཉན་ཡོད་ལ་གང་ལྟར་ཅིག་བཞུགས་པ་ཡིན་ཙང་ད་ཅིག་མཉན་ཡོད་ཀྱི་གནས་དེ་ཅིག་སྤྱིར་བཏང་གནས་ཆེན་ཁག་གཞན་དག་དེ་ཚོ་ནང་ལ་ད་དམིགས་བསལ་གྱི་ཅིག་ད་རྩ་ཆེན་པོ་ཅིག་ལ་ང་རང་ཚོ་ངོས་འཛིན་གནང་དགོས་ཡ་ཅིག་ཆགས་བསྡད་དུས་ཙམ་པ་ལ་ད་དེ་ཅིག་གི་ང་རང་ཚོ་འཛམ་བུ་གླིང་གི་ཅིག་ནང་པ་ཚང་མ་རེད། དེ་ནང་ན་ང་རང་ཚོ་ཅིག་ད་བོད་བརྒྱུད་ནང་བསྟན་གྱི་ནང་པ་ཚང་མ་ལོག་ལ་དེ་ནི་ཅིག་དེ་ཚོ་ཅིག་མཁྱེན་རྟོགས་ཡོང་ཡ་དང་། ཨ་ནི་དེ་ཚོ་ཅིག་པའི་ག་རེ་ཟེར་དགོས་རེད། མཉན་ཡོད་ལ་ཅིག་གནས་མཇལ་ཞུ་ཡ་དང་མཉན་ཡོད་དེ་རྩ་ཆེན་པོ་ཡིན་ཡ་དང་དེ་ཚོ་ཅིག་མཁྱེན་རྟོགས་ཡོང་ཡ་གི་དགོས་པ་རྒྱུ་མཚན་དེ་ཚོ་ལ་གཟིགས་ནས་ཨ་ནི་ད་ཅིག་གི་མཉན་ཡོད་དེ་ལ་ཆེད་དུ་ཅིག་གཙུག་ལག་ཁང་ཅིག་ད་བཙུགས་གནང་བ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལ། ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཅིག་ད་མཉན་ཡོད་ཀྱི་གནས་དེ་རྦད་དེ་བཅོམ་ལྡན་འདས་ལོ་དབྱར་གནས་25་ཙམ་བཞུགས་ས་ཙམ་ཡིན་པ་མ་ཟད་ཅིག་ལོ་རྒྱུས་ཁག་ཅིག་གི་ནང་ང་ཅིག་མཉན་ཡོད་ཀྱི་གནས་དེ་སྐྱེད་མོས་ཚལ་ཧ་ཅང་གི་མཛེས་སྡུག་ལྡན་པའི་དེ་འདྲ་རེད། ཡིན་པ་མ་ཟད་རྒྱལ་སྲིད་ཅིག་གི་རྦད་དེ་ས་ཆ་ཡིན་པ་དེ་ཚོང་པ་ཅིག་གིས་གསེར་ཀྲམ་རྦད་དེ་ས་ལ་བཀྲམ་གྱི་ཉོས་རེད་ཟེར། དེ་འདྲ་ཅིག་དཔེ་ཆ་ནང་དེ་འདྲ་ནང་ཐོན་ཡོང་གི་འདུག་དེ་ཚོ་དངོས་གནས་ཡིན་ན་མིན་ན། དེ་ནས་ད་ལྟ་ད་མཉན་ཡོད་ཀྱི་གནས་སྟངས་དེ་ག་འདྲ་འདྲ་ཅིག་འདུག་ལགས་རེད་ལ། ད་འདི་ད་ལྟ་ང་རང་ཚོ་ཅིག་ལོ་རྒྱུས་ཡིག་ཆ་དེ་ཚོ་ནང་ལ་ད་དཔེ་ཅིག་གསལ་པོ་ཡིན་དུས་ཙམ་པ་ལ་ད་ཁུངས་ལྡན་གྱི་ལོ་རྒྱུས་ཡིག་ཆ་དེ་ཚོ་ནང་ལ་དེ་ནས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། དེ་ནས་མཉན་ཡོད་འདི་ད་སྤྱིར་བཏང་ད་ལྟ་ང་ཚོ་མཉན་ཡོད་ཀྱི་གནས་ཕུལ་མཁན་འདི་ད་ལྟ་རྒྱལ་པོ་གསལ་རྒྱལ། ད་སྤྱིར་བཏང་ད་ལྟ་འདི་མཉན་ཡོད་ཀྱི་གནས་འདི་ད་ལྟ་ང་ཚོ་ཀོ་ས་ལ་གི་ད་ཉི་མ་ལུང་པ་འདི་གི་ཅིག་ད་ག་ཚོད་རྒྱལ་ས་ལྟེ་བ་འདྲ་པོ་འདི་མཉན་ཡོད་འདི་འདུག་སེ་ཞིག་ཆགས་བསྡད་ཀྱི་འདུག་ག་ལ། དེ་འདྲ་ཡིན་དུས་ཙམ་པ་ལ། ད་ད་ལྟ་རྒྱལ་པོ་གསལ་རྒྱལ་གྱི་དེ་ནས་ད་ལྟ་ད་ཁོང་གི་བུ་དེ་རྒྱལ་པོ་རྒྱལ་བྱེད་ཞུ་མཁན་དེ་རེད། དེ་ནས་ཁོང་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་ལ་འདུག་སེ་ཅིག་མཇལ་འཕྲད་གནང་། ཨ་ནི་མཇལ་འཕྲད་གནང་བའི་གི་སྐབས་ལ་དེ་ནས་ད་ཁྱེད་ང་ཚོ་མཉན་ཡོད་ལ་གང་ལྟར་ཅིག་ཆིབས་བསྒྱུར་གནང་རོགས་གནང་ཟེར་ནས། ཨ་ནི་དཔེ་ཅིག་གི་ད་ལྟ་དགོངས་དག་འདི་རེད། ད་ལྟ་མགོན་མེད་ཟས་སྦྱིན་ཞུ་མཁན་གྱི་རབ་སྦྱིན་ཞུ་གི་འདུག་མགོན་མེད་ཟས་སྦྱིན་ཞུ་མཁན་གྱི་དེ་ནས་ཁོང་གིས་ད་ལྟ་རྒྱལ་པོའི་ཁབ་ལ་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་ནས་དེ་ནས་ང་ཚོ་མཉན་ཡོད་ལ་ཆིབས་བསྒྱུར་གནང་རོགས་གནང་ཟེར་ནས་ཞུ་དུས་ཙམ་པ་ལ་དེ་ནས་སངས་རྒྱས་ཀྱིས་འདུག་སེ་ཅིག་ཞལ་བཞེས་གནང་། ཨ་ནི་དེ་ཞལ་བཞེས་གནང་ཚར་བའི་གི་རྗེས་ལ་དེ་ནས་ད་ད་ལྟ་རབ་སྦྱིན་ཞུ་མཁན་དེ་དེ་ནས་ད་ལྟ་ཁོང་གི་མཚན་ལ་མགོན་མེད་ཟས་སྦྱིན་ཞུ་གི་འདུག་ཁོང་དཔེ་ད་ལྟ་ཅིག་མི་སྐྱོ་བོ་དེ་ཚོ་ལ་ད་ག་དུས་ཡིན་ན་ཡང་དཔེ་ཅིག་སྦྱིན་པ་གནང་མཁན་གྱི་སྦྱིན་བདག་ཆེན་པོ་ཅིག་འདུག་སེ་ཆགས་བསྡད་ཡོད་ས་རེད། བྱས་ཙང་དེ་ནས་ཁོང་གིས་ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་དེ་ནས་ད་བཞུགས་སའི་གི་གནས་ཅིག་འདུག་སེ་འཚོལ་ག་ལ་ད་མཉན་ཡོད་ཕྱོགས་ལ་ཕར་ཚུར་ཕེབས་དུས་ཙམ་པ་ལ་དེ་ནས་ཁོང་གིས་ད་ལྟ་རྒྱལ་པོ་གསལ་རྒྱལ་གྱི་སྲས་དེ་རྒྱལ་པོ་རྒྱལ་བྱེད་ཞུ་གི་འདུག་དེ་ནས་ཁོང་གིས་ད་ཚལ་དེ་དཔེ་ད་ཅིག་ང་ཚོ་ལྡུམ་ར་འདྲ་བོ་དེ་དཔེ་ཡག་པོ་ཅིག་ཡོད་པ་ཟེར་དུས་ཙམ་པ་ལ། ཨ་ནི་ཁོང་གིས་ད་ཅིག་འདི་གཟིགས་ཡག་གི་ཆེད་དུ་དེ་ནི་རྒྱལ་པོ་ད་ལྟ་རྒྱལ་བྱེད་ཀྱིས་ད་ཁྱེད་རང་གིས་ག་ཚོད་ཅིག་འདི་གསེར་བཀྲམ་བྱས་ཨ་ནི་འདི་ས་འདི་གང་འདྲ་ཅིག་ཉོ་ཐུབ་ཀྱི་ཡོད་པ་ཡིན་ན་དེ་ནི་ཁྱེད་རང་ལ་ས་འདི་སྤྲད་ཀྱི་ཡིན་བྱས་ནས་དེ་ནི་ད་ལྟ་རྒྱལ་པོ་རྒྱལ་བྱེད་ཀྱིས་དེ་འདྲ་འདྲ་བོ་ཅིག་གསུངས་ནས། ཨ་ནི་ད་ཁོ་རང་མགོན་མེད་ཟས་སྦྱིན་ཞུ་མཁན་དེ་ཁོང་སྦྱིན་བདག་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་དེ་ནི་ཁོང་གིས་ད་ལྟ་ད་སངས་རྒྱས་ཀྱི་གནས་ལྟེ་བ་ཡོད་ས་འདི་ལ་དེ་ནི་དཔེ་ཅིག་གསེར་ཀྲམ་དེ་འདྲ་དཔེ་ཅིག་ས་ལ་ཡར་བཀྲམ་ནས། ད་ལྟས་ཟིན་མ་གཏོགས་དཔེ་ཅིག་རྒྱལ་པོ་རྒྱལ་བྱེད་ཀྱི་ཚལ་ཆ་ཚང་ལོག་དེ་ནི་གསེར་ཀྲམ་གྱི་འདུག་སེ་ཅིག་བཀང་ནས་ཨ་ནི་དཔེ་ཅིག་ཉོ་ཐུབ་པ་རེད་ཟེར་ནས་དེ་འདྲའི་ད་ལྟ་ང་ཚོ་ལོ་རྒྱུས་དེ་ཚོ་ནང་ལ་འདུག་སེ་ཅིག་གསལ་ཡོང་གི་འདུག་ག་ལ། ལགས་སོ། ད་དེ་ནས་མཁན་པོ་ལགས། ད་དེ་ནས་ངའི་དྲི་བ་མཐའ་མ་དེ་ཡིན། ད་ཅིག་གནས་སྐོར་བྱེད་མཁན་མང་པོ་ཅིག་ཡོང་མདོག་ཁ་པོ་རེད། དེ་ནས་ད་ཅིག་ད་ལྟ་བར་དུ་ཅིག་མཉན་ཡོད་འདི་ཡོངས་གྲགས་ཅིག་ཕྱིན་མི་འདུག་ད་ཅིག་གནས་སྐོར་བྱེད་ཡ་དེ་གནས་སྐོར་ཡོང་མཁན་དེ་ཚོ་མང་པོ་ཅིག་ཡོང་དུས་ཅིག་གཙོ་ཆེ་ག་བ་ག་བ་འགྲོ་དགོས་རེད། ད་མདོར་བསྡུས་ཅིག་ལགས་རེད་ལགས། སྤྱིར་བཏང་ད་ལྟ་ང་ཚོ་ད་མང་ཆེ་ང་ཚོ་ཅིག་བོད་བརྒྱུད་ནང་བསྟན་དེ་ཚོ་ད་མང་ཆེ་ཅིག་གནས་ཆེན་བཞི་དེ་ད་གལ་ཆེན་པོ་འདྲ་པོ་བརྩིས་ནས་དེ་ནས་ཝཱ་ར་ཎ་སི་རྡོ་རྗེ་གདན། ཨ་ནི་ཅིག་གི་རྩྭ་མཆོག་གྲོང་དང་ད་ལུམ་བི་ནི་བྱས་ཅིག་གནས་ཆེན་བཞི་ལ་འདུག་སེ་འགྲོ་གི་ཡོད་རེད་བ་ལགས། དེ་ནས་ད་ང་ཚོ་བོད་བརྒྱུད་ནང་བསྟན་ནང་ལ་ཞེ་དྲག་ཅིག་འདི་ད་ལྟ་མཉན་ཡོད་འདི་ཅིག་ཡོངས་གྲགས་འདྲ་པོ་མི་འདུག་མ་གཏོགས་བོད་ཀྱི་ད་ལྟ་ཤྲི་ལང་ཀ་དང་ད་ཅིག་གི་ཐེངས་ད་ལྟ་ང་ཚོ་ཅིག་གནས་བརྟན་སྡེ་པའི་གི་དེ་ནས་ཅིག་ད་ལུང་པ་སྡེ་བ་ནས་ད་ཞེ་པོ་ཅིག་དཔེ་ཅིག་གནས་མཇལ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་ག་ལགས། དེ་འདྲ་ཡིན་ཙང་ད་ཅིག་ད་ལྟ་ད་འབྲི་གུང་སྐྱབས་མགོན་མཆོག་གིས་གཙོ་བོ་དེ་ནི་མཉན་ཡོད་འདི་ད་དཔེ་ཅིག་ང་རང་ཚོ་ཅིག་ནང་པ་ཐུན་མོང་གི་གནས་ལྟེ་བ་ཅིག་ཆགས་ཡག་དང་དེ་ནི་ལོ་རྗེས་མ་ལ་ད་དཔེ་ཕ་གི་མཉན་ཡོད་ལ་ད་ལྟ་ག་རེ་ཞུ་དགོས་རེད། དབྱར་གནས་བཙུགས་ཡག་གི་ད་དེ་འདྲས་ཀྱི་ཅིག་དགོངས་གཞི་རྒྱ་ཆེན་པོ་ཅིག་ཡོད་རེད། ད་ཉི་མ་སངས་རྒྱས་བཅོམ་ལྡན་འདས་ལོ་2500་ཀྱི་སྔོན་ལ་ཨ་ནི་དབྱར་གནས་བཞུགས་པ་རེད། ད་དེ་ནས་བཟུང་ད་ལྟ་ཅིག་ད་ལོ་2500་ཙམ་བར་དུ་ ཅིག་གི་ཡ་ནས་རྒྱུ་ནས་ཚུགས་ཡོད་མ་རེད། བྱས་ཙང་དེ་ནས་ད་ལོ་རྗེས་མ་ལ་ད་ལྟ་ང་ཚོ་ནང་པའི་གི་ད་ལྟ་གནས་བརྟན་སྡེ་པའི་གི་དགེ་སློང་བརྒྱ་ཕྲག་གཅིག་འདུག་སེ་གདན་འདྲེན་ཞུས་ནས། ཨ་ནི་ཕ་གི་ལ་ཅིག་ཡ་ནས་ཚུགས་ཡ་དང་། ཨ་ནི་ཅིག་ད་ལོ་རྗེས་མ་དེ་བ་ལ་དེ་ནི་ད་ལྟ་ང་ཚོ་ཐེག་ཆེན་པའི་གི་དགེ་སློང་གདན་འདྲེན་ཞུ་ཡ་དང་། ཨ་ནི་དེའི་རྗེས་དེ་བ་ལ་དེ་ནི་ང་ཚོ་བོད་བརྒྱུད་ནང་བསྟན་གྱི་དགེ་སློང་ཁག་གདན་འདྲེན་ཞུས་ནས། ད་ཅིག་ལོ་ལྟར་གྱི་ཡ་ནས་ཚུགས་ཡ་དང་། ད་ལྟ་འདི་བྱས་ནས་དེ་ནི་ད་ཅིག་མང་ཚོགས་ལ་ཨ་ནི་བོད་ཀྱི་ཅིག་མཉན་ཡོད་ཀྱི་གནས་དེ་ཅིག་དངོས་གནས་སངས་རྒྱས་ཞལ་བཞུགས་པའི་སྐབས་ལ་གལ་ཆེན་པོ་ཅིག་ཡིན་པ་ནང་བཞིན་བྱས་ནས། ད་ཅིག་ཡོངས་གྲགས་ཡོང་ཡ་དང་། ད་དེ་འདྲས་ཀྱི་དཔེ་ཅིག་སྐྱབས་མགོན་རིན་པོ་ཆེ་གི་འདུག་སེ་ཕྱག་ལས་མང་པོ་ཅིག་གནང་གི་བསྡད་ཡོད་རེད་ལ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་འབྲི་གུང་སྐྱབས་མགོན་ཆེ་ཚང་གི་མགྲིན་ཚབ་པ་མཁན་པོ་དཀོན་མཆོག་རང་གྲོལ་ལགས་རེད། མཁན་པོ་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ། བསམ་ལ་བཀའ་དྲིན་ཆེ།